ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། རྣམ་པ་ཚོ་འདས་པའི་གཟའ་འཁོར་གཅིག་རིང་བྱུང་བའི་རྒྱལ་སྤྱིའི་གསར་འགྱུར་ཁག་ནས་གནས་ཚུལ་ཆེ་ཁག་རེ་གཉིས་ཐོག་སྤྱི་འགྲོས་ཞུས་པའི་དཔྱད་གླེང་གི་ལེ་ཚན་ནང་དོ་དགོང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མའི་ཨེ་ཤི་ཡའི་རྒྱལ་དོན་འཚམས་འདྲི་ཐོག་མའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་སྤྱི་འགྲོས་ཤིག་ཞུ་གི་ཡིན། རྣམ་པ་ཚོས་མཁྱེན་གསལ་ལྟར་ཕྱི་ཚེས་17ཉིན་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་སྲིད་འཛིན་གྱི་ལས་ཐོག་ནས་ཨེ་ཤི་ཡར་རྒྱལ་དོན་འཚམས་འདྲི་ཐོག་མ་དེ་དབུ་འཛུགས་གནང་ཡོད་པ་དང་། སྤྱིར་བཏང་ཨ་རིའི་སྲིད་འཛིན་ཁག་ལས་གནས་སུ་འཁོད་པའི་རྗེས་ཨེ་ཤི་ཡར་རྒྱལ་དོན་འཚམས་འདྲི་ཕེབས་རྒྱུ་འདི་རྒྱུན་ལྡན་གྱི་གནང་སྒོ་ཞིག་ཡིན་པ་ཡིན་ནའི། ཉེ་བའི་ལོ་ཤས་ནང་གོ་ལ་གཅིག་གྱུར་གྱི་བྱུང་བའི་འཕེལ་རིམ་སོགས་ལ་བརྟེན་བྱས་རྒྱལ་དོན་རིག་པའི་ལམ་ལུགས་ལ་འགྱུར་བ་འགྲོ་བཞིན་པའི་སྐབས་འདིར། ཨེ་ཤི་ཡའི་རྒྱལ་ཁབ་ཉི་ཧོང་ནས་དབུ་འཛུགས་བྱས་སིང་ག་པོར། རྒྱ་ནག་དེ་ནས་ལྷོ་ཀོ་རི་ཡར་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཕེབས་རྒྱུ་འདི་ཨེ་ཤི་ཡ་ཨ་མི་རི་ཀའི་ཆབ་སྲིད་ཁོ་རང་ལ་འགན་ལྗིད་པོ་ཅིག་ཆགས་པའི་སྐབས་ཅིག་འཁེལ་གྱི་ཡོད་པ་འདྲ། ཚེ་བརྟན་དབང་ཕྱུག་ལགས། དེ་འདྲ་རེད་པས། ཅིག་ད་ལྟ་དམིགས་བསལ་འཁེལ་ཡག་གི་དུས་ཚོད་ཅིག་ད་མ་ཚང་ཅིག་ཨ་མི་རི་ཀའི་སྲིད་འཛིན་གསར་པ་ག་དུས་བདམས་པ་ཡིན་ན་ལས་ཅིག་ཨ་མི་རི་ཀའི་སྲིད་བྱུས་གསར་པ་ཅིག་ཕྲན་བུ་ཡོད་སྲིད་པ་རེད། དེ་འདྲ་སོང་ཙང་སྲིད་འཛིན་གསར་པ་ཅིག་ཨེ་ཤི་ཡ་ལ་ཕེབས་ཡག་ག་དུས་ཡིན་ན་ལས་དམིགས་བསལ་འཁེལ་གྱི་རེད། ཡིན་ནའི་ད་ལྟའི་དུས་དེ་ཡིན་ན་ད་དམིགས་བསལ་གྱི་དུས་ཚོད་ཅིག་གི་ཆགས་བསྡད་ཡ་དེ་ཡིན་ན་གནད་འགག་གལ་ཆེན་པོ་ཅིག་ཁ་ཤས་ཤིག་འདུག་བསམ་བསམ་འདུག་དང་པོ་དེ་ཡིན་ན་ད་ཉེ་དུས་རང་ཡིན་ན་ཨ་མི་རི་ཀས་གཙོ་བོ་བྱས་པའི་རྒྱལ་སྤྱི་ཁོ་རང་ཡོངས་ལ་ཡ་ཡིན་ན་ད་དཔལ་འབྱོར་དང་དེ་དཀའ་ངལ་ཞེ་པོ་བྱུང་བྱས། ལྷག་པར་དུ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་གང་ལྟར་ལོ་60་70འི་ནང་ལོགས་བྱུང་མ་མྱོང་བའི་དཔལ་འབྱོར་ཉམས་ཉེས་ཆེན་པོ་ཞེ་པོ་བྱུང་། ཉམས་ཉེས་བྱུང་བ་དེ་ཚོ་ཡིན་ན་མང་པོ་ཅིག་ཡིན་ན་ད་རེས་ཁ་སང་ཡིན་ན་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ལ་ཡ་བརྟེན་བྱས་ཡིན་ན་ད་ཉམས་ཉེས་དེ་སླར་གསོ་བྱེད་ཡ་ལ་ཡ་ཁོ་ཚོར་བརྟེན་དགོས་ཀྱི་ཡོད་ཙམ་པ། ཨ་མི་རི་ཀ་དང་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོའི་བར་ལ་འབྲེལ་བ་དེ་འདི་སྔོན་བྱུང་མྱོང་མེད་པའི་དུས་ཚོད་ཅིག་སླེབས་ཀྱི་ཡོད་པ་འདྲ། ད་ག་ནང་བཞིན་ཡང་དཔལ་འབྱོར་གྱི་ཆ་ནས་ཆ་བཞག་པ་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ཡིན་ན་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གང་ག་ལོག་ཡིན་ན་ད་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ལྷག་པར་དུ་ཡིན་ན་ད་ཨེ་ཤི་ཡའི་ནང་ལོགས་རྒྱལ་ཁབ་ཡིན་ན་རྒྱ་ནག་དང་རྒྱ་གར་སོགས་པའི་རྒྱལ་ཁབ་དེ་ཚོའི་དཔལ་འབྱོར་ནུས་སྟོབས་ཆེ་རུ་ཞེ་པོ་འགྲོ་དུས་ཙམ་པ་ཡིན་ན་ད་ཅིག་ཁྱོན་ཡོངས་ནས་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་དཔལ་འབྱོར་གྱི་ཨ་ནི་ནུས་པ་འགྲན་རྩོད་བྱེད་པའི་སྐབས་ཡིན་ན་ཨ་མི་རི་ཀ་དང་དེ་ཨ་ནི་ཨེ་ཤི་ཡའི་གི་ག་ཚོད་རེད། ད་ཅིག་ཁོ་ཚོའི་འབྲེལ་བ་དེ་ལ་ཡ་འགྱུར་ལྡོག་ཕྱིན་བསྡད་ཡོད་རེད། འདིའི་སྒང་དེ་ཡིན་ན་ཨེ་ཤི་ཡ་ཁོ་རང་ཚོ་ནང་ལོགས་ལ་ད་དཔལ་འབྱོར་དང་དེ་འདྲའི་འགྱུར་ལྡོག་ཞེ་པོ་འགྲོ་དུས་རྒྱལ་ཁབ་དེ་སྔ་ཡིན་ན་ད་ཨ་མི་རི་ཀའི་རྒྱལ་ཁབ་འབྲེལ་བ་ཡག་ཤོས་ཡོད་མཁན་ཉི་ཧོང་དང་ལྷོ་ཀོ་རི་ཡ་ཡོད་རེད། ད་རྒྱལ་ཁབ་དེ་ཚོ་ཨ་མི་རི་ཀ་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཡག་ཤོས་ཀྱི་ད་མཐུན་གྲོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ་དང་ཡང་ཅིག་རྒྱ་ནག་དང་རྒྱ་གར་དང་དེ་ཚོ་ཚང་མ་ལོག་ལ་ཡ་ཁོ་ཚོའི་བར་ལ་ལས་འབྲེལ་བ་ཆེན་པོ་ཞེ་པོ་ཞིག་དང་། ཨ་ནི་ཨ་མི་རི་ཀ་ད་དངོས་གནས་ཡིན་ནའི་མིན་ནའི་མང་པོ་ཅིག་གིས་ཟེར་ན། ད་ཅིག་གི་རྒྱལ་ཁབ་ཟེར་ད་ག་རེ་ཡིན་ན་ལས་ཅིག་དར་རྒྱས་དང་ཨ་ནི་སྟོབས་འབྱོར་ཆེན་པོ་ཞེ་པོ་བྱས་པའི་རྗེས་ལ་ཡིན་ན་ག་དུས་ཡིན་ན་ཉམས་རྒུད་འགྲོ་ཡག་དུས་ཚོད་ཅིག་སླེབས་ཀྱི་རེད། ཁ་ཤས་ཟེར་བྱས་ན་ཨ་མི་རི་ཀ་ད་ཉམས་རྒུད་འགྲོ་ཡག་དུས་ཚོད་ཅིག་སླེབས་ཤག་ཟེར་གྱི་ཡོད་རེད། གང་ལྟར་ཨ་མི་རི་ཀའི་ནང་ལོགས་སྲིད་འཛིན་ཨོ་བྷ་མ་ཡིན་ན་མི་རིགས་ནག་པོ་ཅིག་དང་བསམ་བློ་བཏང་སྟངས་ལོགས་ཀ་ཅིག་ལྷག་པར་དུ་རྒྱལ་སྤྱིའི་གནད་དོན་ཐོག་ལ་ཡ་དེ་སྔ་སྲིད་འཛིན་བུ་ཤི་དང་ཅིག་ལངས་ཕྱོགས་ཧ་ཅང་གི་མ་འདྲ་ཅིག་བཀའ་མོལ་གནང་སྟངས་མ་འདྲ་ཅིག་གནང་མཁན་གྱི་སྲིད་འཛིན་ཅིག་སླེབས་དུས་ད་རིང་འདི་ཡིན་ན་དམིགས་བསལ་གྱི་ཨ་ནི་འཚམས་འདྲི་གནང་གི་ཆགས་ཀྱི་ཡོད་ས་རེད། ད་ཨ་མི་རི་ཀ་དང་ཨེ་ཤི་ཡའི་འབྲེལ་བ་འདི་ཡར་ལོ་རྒྱུས་ལ་ཕྱི་མིག་གཟིགས་པ་ཡིན་ན་དམག་ཆེན་གཉིས་པའི་སྐབས་དུ་བ་ནས་བྱས་བྱས་ད་བར་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་པ། རེད། ད་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་འགྱུར་བ་ཆེན་པོ་ཕྱིན་པའི་སྒང་ནས་ད་རེས་ཁ་སང་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་དམག་ཆེན་གཉིས་པ་ད་མ་རྩ་དམག་ཆེན་གཉིས་མ་བྱུང་གོང་ནས་དེ་ལས་ཅིག་སྔ་ཙམ་ཅིག་ཕར་བཤད་པ་ཡིན་ན། ད་ཨ་མི་རི་ཀ་དེ་ཅིག་སྟོབས་ཆེན་རྒྱལ་ཁབ་ལ་ཆགས་བྱས་ལོ་100ཙམ་གོང་ལ་ཡང་ད་དངོས་གནས་རྒྱལ་ཁབ་དེ་གལ་ཆེན་པོ་ཆགས་པ་བསམ་བསམ་ཡོད་པའི་སྐབས་ཁོ་རང་ནས་ཡིན་ན། ཨ་མི་རི་ཀ་དེ་ག་འདྲས་ཅིག་རྒྱལ་ཁབ་ག་གི་ཁོངས་ལ་འགྲོ་དགོས་རེད་མེད་དེ་ག་དུས་ཡིན་ནའི་ལས་དོགས་པ་བཞག་ཡོད་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཆགས་ས་ཁོ་རང་ཡིན་ན་ད་ཡུ་རོབ་དང་ཨེ་ཤི་ཡ་གི་དཀྱིལ་དེ་ཆགས་བསྡད་ཡོད་དུས་ཨ་མི་རི་ཀའི་ཨ་ནི་གླིང་ཆེན་དེ་ཡིན་ན་གཞོགས་གཅིག་ལ་ཡིན་ན་ཞི་བདེ་རྒྱ་མཚོ་ཆེན་མོ་ཐུག་བསྡད་ཡོད་རེད། གཞོགས་གཅིག་ལ་ཡ་ནུབ་བྱང་རྒྱ་མཚོ་ཆེན་མོ་ཐུག་བསྡད་ཡོད་རེད། དེ་འདྲས་སོང་ཙང་ད་སྔ་མོ་ཡིན་ན་ཨ་མི་རི་ཀའི་མི་དེ་གའི་མང་ཆེ་མི་རིགས་དཀར་པོ་དེ་གའི་དེ་ཡིན་ན་ད་ཅིག་ཡུ་རོབ་ནས་ཡོང་སོང་ཙང་ག་དུས་ཡིན་ནའི་ཡུ་རོབ་དང་སེམས་ཐག་ཉེ་དང་རིག་གཞུང་ཐག་ཉེ་ག་དུས་ཡིན་ནའི་ཉེ་ཡོད་རེད། ཡིན་ན་ལས་ད་ད་རེས་ཁ་སང་ཏོག་ཙམ་པ་ད་དཔལ་འབྱོར་ཐོག་ལ་ཡ་ཡིན་ན་ཚོང་གི་བསྡོམས་འབོར་དང་དེ་ཚོ་ཕྱིན་པ་ད་ཨེ་ཤི་ཡ་དང་ཨ་ནི་ཐག་ཉེ་རུ། ད་དམག་ཆེན་གཉིས་པ་ཁོ་རང་ཆ་བཞག་པ་ཡིན་ན་ལས་ཨ་མི་རི་ཀའི་དམག་རྒྱག་ཡ་དེ་རྦད་དེ་ཡུ་རོབ་ལ་རྒྱག་དགོས་ཁེལ་བ་རེད། ཨེ་ཤི་ཡ་ལ་རྒྱག་དགོས་ཁེལ་བ་རེད། དེ་འདྲས་སོང་ཙང་ད་དམག་ཆེན་གཉིས་པའི་རྗེས་ལ་ཡིན་ན་ཨ་མི་རི་ཀ་དེ་ད་ཅིག་ཨེ་ཤི་ཡ་དང་ཨ་མི་རི་ཀའི་འབྲེལ་བ་ཡོད་མ་ཟད་ཨེ་ཤི་ཡའི་རྒྱལ་ཁབ་ནང་ལོགས་ལ་ད་ཕན་ཚུན་འགལ་ཟླ་དང་མང་པོ་ཞེ་པོ་ཅིག་དུས་ཚང་མའི་བར་མཚམས་ལ་ཡ་ཅིག་གི་དབང་ཤུགས་དང་ཉེན་ཁ་དང་དེ་ཚོ་དོ་སྙོམས་ཉེར་ཅིག་དང་ཨ་ནི་ཨ་མི་རི་ཀའི་དཔེར་ན་ཆ་བཞག་ན་ད་འདས་པའི་ལོ་60་70འི་ནང་ལ་ཡ་དམག་འཁྲུག་ཆེན་པོ་གཉིས་བརྒྱབ་པ། གཅིག་གི་ལྷོ་ཀོ་རི་ཡ་གི་དམག་འཁྲུག་དང་ཝེ་ནམ་དམག་འཁྲུག་གཉིས་ཆ་ཡིན་ན་ཨེ་ཤི་ཡ་ལ་བརྒྱབ་སོང་ཙང་བྱས་ཙང་ད་ཨ་མི་རི་ཀ་དང་ཨེ་ཤི་ཡའི་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་ད་རེས་ཁ་སང་དངོས་གནས་འགྱུར་ལྡོག་འགྲོ་ཡ་ད་ག་རེ་ཐོག་ཏུ་དཔེར་ན་ཆ་བཞག་ན་ད་ཉི་ཧོང་ཆ་བཞག་ན་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཡག་ཤོས་ཅིག་རེད། ཉེ་དུས་ཉི་ཧོང་ནང་ལོགས་ལ་ཡ་ད་སྲིད་བློན་གྱི་འོས་འདེམས་གསར་པ་ཅིག་བྱས། སྲིད་བློན་གསར་པ་ཅིག་དང་སྲིད་དོན་ཚོགས་པ་གསར་པ་ཅིག་སླེབས་ཡོད་རེད། བྱས་ཙང་ཉི་ཧོང་གཞུང་གཅིག་པོ་མ་ཡིན་པའི་ཉི་ཧོང་མི་མང་ཚོས་མུ་མཐུད་བྱས་ཨ་མི་རི་ཀ་དང་འབྲེལ་བ་ཡག་པོ་བྱེད་ཡག་གི་འདོད་པ་ཡོད་བཞིན་དུ། ཡང་ཨ་མི་རི་ཀ་དང་འབྲེལ་བ་དེ་ཡིན་ན་དེ་སྔ་དང་མ་འདྲ་ཕྲན་བུ་ཡིན་ན་ཅིག་ག་ཚོད་རེད། ཅིག་འདྲ་མཉམ་གྱི་འབྲེལ་བ་ཅིག་བྱེད་ཡག་གི་འདོད་པ་ཅིག་ཡོད་པ་འདྲ། ད་ག་ནང་བཞིན་ལྷོ་ཀོ་རི་ཡ་དང་འབྲེལ་བ་ཡོད་རེད། ཨ་མི་རི་ཀའི་དམག་དཔུང་ལྷོ་ཀོ་རི་ཡ་དང་ཉི་ཧོང་ལྷག་པར་དུ་ཉི་ཧོང་གི་ཨོ་ཀི་ན་ཝ་ན་བསྡད་པ་དེ་ཚོ་ཡིན་ན་ཉི་ཧོང་ནས་ཁ་ཅིག་ཡིན་ན་སྤོ་དགོས་ཡོད་ཅེས་ཟེར་གྱི་ཡོད་རེད། ད་དེ་ཚོ་གང་ག་བྱེད་དུས་ཙམ་པ། ཨ་མི་རི་ཀའི་ད་ལྟའི་ཨ་ནི་ཨེ་ཤི་ཡ་འདི་ད་གང་ལྟར་འགྱུར་ལྡོག་འགྲོ་བཞིན་པའི་འབྲེལ་བ་སོང་ཙང་མི་མང་པོ་ཅིག་གིས་འགྱུར་ལྡོག་ག་འདྲས་ཆགས་ཀྱི་ཡོད་མེད་ད་དུང་གསལ་པོ་མ་ཤེས་པའི་དུས་ཚོད་ཅིག་སླེབས་བསྡད་ཡོད་ས་རེད། ད་ཨེ་ཤི་ཡ་གི་རྒྱལ་ཁབ་ད་རེས་ད་གཞི་ནས་དབུ་ཚུགས་པ་རེད་དེ། ཅིག་ད་གནམ་གཤིས་ཐོག་དཔལ་འབྱོར་ཐོག་རྡུལ་ཕྲན་མཚོན་ཆའི་ཐོག་གང་མང་པོ་ཅིག་གི་ཐོག་ལ་ཡ་ཨ་མི་རི་ཀས་ཁུར་འཁྱེར་བྱས་འབྲེལ་བ་གནང་དགོས་དུས་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་འབྲེལ་བ་གནང་ས་གལ་ཆེ་ཤོས་ཅིག་རྒྱ་ནག་ཆགས་ཀྱི་ཡོད་རེད་པ། རེད། ད་རྒྱ་ནག་དེ་གལ་ཆེ་ཤོས། ད་གལ་ཆེ་ཤོས་ཟེར་ཙམ་པ་གཅིག་བྱེད་ཙམ་པ་ཨ་མི་རི་ཀའི་གི་མཐུན་གྲོགས་རྒྱལ་ཁབ་བྱས་ན་ཉི་ཧོང་ཆེ་ཤོས་རེད། ད་ལྟའི་ཉི་ཧོང་དཔལ་འབྱོར་དེ་ཕལ་ཆེར་རྒྱ་ནག་ལས་ཆེ་ཡོད་པ་འདྲ། ད་ཡིན་ནའི་རྒྱ་ནག་ད་རེས་ཁ་སང་ཡིན་ན་ད་མི་འབོར་ཆེ་ཤོས་རེད། འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་གྱི་སྟོབས་ཆེར་ཆེར་འགྲོ་གི་ཡོད་མ་ཟད། ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ནང་ལོགས་ལ་ཡ་ཞེ་དྲག་སྟོབས་ཤུགས་ཆེན་པོ་ཡོད་སོང་ཙང་། ད་ཨ་མི་རི་ཀའི་ངོས་ནས་བྱས་ན་ད་འབྲེལ་བ་དེ་ཡིན་ན་ད་ལྟ་ཡག་པོ་མེད་པའི་རྐྱེན་གྱིས་གཅིག་བྱེད་དུས་ཙམ་པ་ད་འབྲེལ་བ་དེ་ཡིན་ན་ཡག་པོ་བཟོ་ཡ་ལ་ཡ་ཡིན་ན་ད་གལ་ཆེ་ཤོས་ཆགས་བསྡད་ཡོད་པ་འདྲ། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དཔེར་ན་ཆ་བཞག་པ་ཡིན་ན་འདས་པའི་ལོ་གཅིག་གི་10་20་ཅིག་ལ་བསམ་བཏང་པ་ཡིན་ན། ད་འབྲེལ་བ་ནང་ལོགས་ལ་ཡ་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ཚོང་འབྲེལ་གྱི་འབྲེལ་བ་ཡོད་རེད། དཔལ་འབྱོར་འབྲེལ་བ་རེད། གནམ་གཤིས་ཀྱི་འབྲེལ་བ་ཡོད་རེད། འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་དང་འབྲེལ་བ་མང་པོ་ཞིག་ཡོད་རེད། ད་འབྲེལ་བ་དེ་ཚོ་འདས་པའི་ལོ་གཅིག་10་20་ནང་བལྟས་པ་ཡིན་ན་འབྲེལ་བ་དེ་ཚོའི་ཚང་མ་གལ་ཆེན་པོ་ཡིན་ནའི་བང་རིམ་སྒྲིག་སྟངས་འབྱོར་བ་འདི་ལ་ཡང་ག་དུས་ཡིན་ནའི་ལ་འགྱུར་ལྡོག་ཕྲན་བུ་ཕྲན་བུ་འགྲོ་འདུག་ཨ། བྱས་ཙང་ད་ད་རིང་གི་ཨ་ནི་ཁྱད་ཆོས་ག་རེ་འདུག་ཟེར་ན། ད་དུ་བ་མཁས་པ་འདིར་སྐད་ཆ་དྲིས་པ་ཡིན་ན་ད་རིང་ཁ་སང་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ནང་གལ་ཆེ་ཤོས་དང་པོ་གསུམ་དེ་ག་རེ་རེད་ལབ་ཡིན་ན། དཔལ་འབྱོར། དཔལ་འབྱོར། དཔལ་འབྱོར་ཟེར་ག་དུས་ཡིན་ནའི་དཔལ་འབྱོར་དེ་གསུམ་པ་དེ་ཡིན་ན་གལ་ཆེ་ཤོས་ཆགས་བསྡད་ཡོད་པ་འདྲ། ད་ག་ནང་བཞིན་ད་ཅིག་གི་རྒྱལ་སྤྱིའི་ཐོག་གི་གནད་དོན་མང་པོ་ཅིག་ལ་ཡ་ཡིན་ན་ད་རིང་སྐུ་ཞབས་ཨོ་བྷ་མ་གསུང་ཡག་ནང་བཞིན་རེད། གང་ལྟར་རྒྱལ་ཁབ་གཅིག་གཅིག་པོ་གིས་རྒྱ་ནག་ཡིན་ནའི་ཨ་མི་རི་ཀ་གཅིག་གཅིག་པོ་གིས་སེལ་ཐུབ་ཡ་མ་རེད། བྱས་ཙང་མཉམ་ལས་མ་བྱས་ན་ཡོང་གི་མ་རེད་ཟེར་ཡ་དེ་དང་། དེ་ནས་ཡིན་ན་ད་ད་རེས་ཁ་སང་ཡིན་ན་འཛམ་བུ་གླིང་གནམ་གཤིས་དྲོ་དྲོ་འགྲོ་གི་རེད། ད་དེའི་ནང་ལོགས་ལ་ཡ་དུག་རླངས་བཏང་མཁན་ཆེ་ཤོས་དེ་ཡིན་ན་རྒྱ་ནག་དང་ཨ་མི་རི་ཀ་རེད། བྱས་ཙང་འདི་གཉིས་བར་དུ་ལ་ཡ་གྲོས་བསྡུར་བྱས་བྱས་ཏེ་དུག་རླངས་བཏང་ཡ་ཉུང་རུ་བྱེད་མ་ཐུབ་ན་འཛམ་བུ་གླིང་སྒང་ལ་ཡ་ད་གང་ལྟར་ཅིག་གི་གནམ་གཤིས་དེ་སྔོན་འགོག་བྱས་ལ་ཕན་ལས་ཀ་ནུས་པ་ལྡན་པ་བྱེད་ཐུབ་ཀྱི་མ་རེད། ད་ཡིན་ནའི་མི་མང་པོ་ཅིག་གི་སེམས་ཁྲལ་བྱེད་ཡ་ཅིག་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་དེ་ཚོ་ལ་ཡ་ད་ག་ཚོད་རེད་ཅིག་གི་མཐོང་གི་མར་ཆག་འགྲོ་གི་འདུག་ཟེར་བྱས་སེམས་ཁྲལ་ཞིབ་བྱས་ཡོད་དེ་ལས། ད་ལྟ་འདུག་ཟེར་བྱས་ཡིན་བལྟས་པ་ཡིན་ན་ད་རིང་སྐུ་ཞབས་ཨོ་བྷ་མ་དང་སྲིད་འཛིན་ཧུའུ་ཅིན་ཐའོ་གྲོས་མོལ་གནང་པའི་སྐབས་ཡིན་ན་འགྲོ་བ་མིའི་ཐོབ་ཐང་སྐོར་ལ་བགྲོ་གླེང་གནང་ཡོད་ས་རེད། བོད་ཀྱི་གནད་དོན་སྐོར་ལ་ཨ་མི་རི་ཀའི་གཞུང་གིས་ད་དེ་སྔོན་གསུངས་པ་ནང་བཞིན་ཧ་ལམ་འདྲ་པོ་རེ་ཅིག་གི་ང་ཚོ་ཕྱི་ནས་ང་ཚོ་ཐུག་ལྟ་དུས་ཡོད་པའི་བཟོ་འདུག་བྱས་ཙང་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་དེ་ཚོའི་གང་ལྟར་གྲོས་མོལ་གནང་ཡག་གི་གང་ལྟར་གྲོས་གཞིའི་ཁོངས་ནས་མར་རྦད་དེ་ཕྱི་ལ་མ་ཕེབས་བྱས་བྱས་ཡིན་ནའི་མུ་མཐུད་གནང་ཐུབ་ཁོ་རང་གི་མི་ཚང་མ་ལོག་གི་གང་ལྟར་ཅིག་བྱེད་ཙམ་པ་ཅིག་ཧང་སང་དགོས་ཡ་རེ་ཆགས་བསྡད་ཤག་ལགས་སོ། ད་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཁོ་རང་ནང་ལ་ཡང་ཨ་མི་རི་ཀའི་འབྲེལ་བ་བྱེད་ཕྱོགས་དེ་སྲིད་པ་ཨ་མི་རི་ཀའི་བསྒྲུབ་བྱ་ག་རེ་ཡོད་རེད། ཨེ་ཤི་ཡའི་ནང་ལ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། ད་ཨ་མི་རི་ཀའི་དམིགས་ཡུལ་གཙོ་བོ་དེ་ཡིན་ན་ད་ཨེ་ཤི་ཡ་དེ་ཡིན་ན་དཔལ་འབྱོར་གྱི་ད་གང་ལྟར་ཅིག་གི་བཟོ་གྲྭ་ཡིན་ནའི་འདི་མང་པོ་ཞེ་པོ་ཅིག་ཡོད་སའི་ཅིག་ལྷག་པར་དུ་ཉི་ཧོང་ད་འཛམ་གླིང་ནང་གལ་ཆེན་པོ་ཞེ་དྲག་ད་ད་རེས་ཁ་སང་རྒྱ་གར་དང་རྒྱ་ནག་ཡང་གལ་ཆེན་པོ་ཞེ་དྲག་རེད། འདི་འདྲ་ཡིན་དུས་ཙམ་པ་ཡིན་ན་ཨ་མི་རི་ཀའི་ད་འཛམ་བུ་གླིང་ནང་གི་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ད་རེས་ཁ་སང་དཔལ་འབྱོར་ས་དེ་རྒྱལ་ཁབ་སོ་སོ་གཅིག་པོ་ནང་བྱེད་ཡ་མེད་དུས་ཙམ་པ་ཡིན་ན། གང་ལྟར་འཛམ་བུ་གླིང་ནང་ས་ཆ་གཅིག་ལ་ཞི་བདེ་མེད་པ་དང་འཁྲུག་ཟིང་དང་ག་རེ་ཡོད་པ་ཡིན་ནའི་གང་ལྟར་ད་ཁྱོན་ཡོངས་དཔལ་འབྱོར་ཤུགས་རྐྱེན་རྒྱབ་ཙམ་པ་ཨ་མི་རི་ཀའི་རེ་བར་བྱས་པ་ཡིན་ན་ཨེ་ཤི་ཡ་དེ་ད་ཞི་བདེ་བརྟན་ལྷིང་དང་ཕན་ཚུན་གཅིག་གི་སྤྱིར་བཏང་བྱས་པ་ཡིན་ན་གཅིག་གི་དབང་ཤུགས་དེ་དོ་སྙོམས་པོར་བརྗོད་པ་ཡིན་ན་དཔལ་འབྱོར་ཕར་ཚུར་འབྲེལ་བ་བྱས་དང་དེ་ཚོ་གང་ཅིའི་ཐད་ནས་ཡིན་ན་ད་གང་ལྟར་ཆ་རྐྱེན་ཞེ་པོ་འགྲོ་གི་རེད། ད་ག་ནང་བཞིན་རྒྱལ་སྲུང་གི་ཐོག་ལ་ཡང་ཡིན་ན་ད་ཨེ་ཤི་ཡ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་རེད། ཨ་མི་རི་ཀའི་དམག་ཆེན་གཉིས་པ་རྗེས་ནས་བྱས་བྱས་ཡིན་ན་ཉི་ཧོང་དང་ལྷོ་ཀོ་རི་ཡ་སོགས་སྲུང་སྐྱོབ་བྱེད་ཡ་རྦད་དེ་ཕལ་ཆེར་ཐའེ་ཝན་སོགས་ལ་ཡང་ཡིན་ན་སྲུང་སྐྱོབ་བྱེད་ཡ་རྦད་དེ་འགན་ལེན་བྱས་བཞག་ཡོད་རེད། དེ་ཚོ་ལ་ཡང་དཀའ་ངལ་འཕྲད་དུས་ད་དེར་གལ་སྲིད་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་དུས་ཨ་མི་རི་ཀ་རང་ལ་ད་ཕལ་ཆེར་ཉེན་ཁ་གང་ཡོད་ཀྱི་མ་རེད། ཡིན་ནའི་ཨ་མི་རི་ཀའི་འགན་ལེན་བྱེད་སའི་ས་ཆ་དེ་ཚོ་ཉེན་ཁ་ཡོད་དུས་འདི་བྱེད་དགོས་ཀྱི་རེད། ད་ཡིན་ནའི་ལས་གནས་ཚུལ་གལ་ཆེ་ཤོས་དེ་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་ད་དེར་གལ་སྲིད་འབྲེལ་བ་དེ་འགྱུར་ལྡོག་འགྲོ་དུས་ཧ་ལམ་ཨ་མི་རི་ཀ་ཉམས་རྒུད་ཕྱིན། ད་ཨེ་ཤི་ཡ་གིས་ཕལ་ཆེར་ཨ་མི་རི་ཀའི་ཚབ་བྱེད་ཀྱི་ཡོད་པའི་བཟོ་བཤད་འདུག་དེ་ལས་ཡིན་ནའི་ལས་དངོས་གནས་ཅིག་གི་དཔལ་འབྱོར་བསྡོམས་རྩིས་ཡིན་ནའི་རེད། བསམ་བློའི་གཏོང་ཕྱོགས་ཡིན་ནའི་རེད། ད་སྤྱི་ཚོགས་ཀྱི་རྣམ་པ་དང་མང་པོ་ཅིག་ལ་བལྟས་པ་ཡིན་ན། ད་དུང་གང་ལྟར་ཨ་མི་རི་ཀ་དེ་སྟོབས་ཆེན་རྒྱལ་ཁབ་དང་ཨ་མི་རི་ཀའི་སྟོབས་ཤུགས་དེ་ཡིན་ན་ཕལ་ཆེར་རྒྱལ་ཁབ་གཞན་པ་གཅིག་གིས་ད་རྒྱལ་ཁབ་མང་པོ་ཅིག་མཉམ་རུབ་ཐོག་ནས་ཕལ་ཆེར་ཚབ་བྱེད་ཐུབ་ཀྱི་རེད། དེ་ལས་ཡིན་ནའི་རྒྱལ་ཁབ་གཅིག་རྒྱ་ནག་སྟོབས་ཤུགས་ག་ཚད་ཆེ་གི་འདུག་ཟེར་ནའི་རེད། རྒྱ་ནག་རྒྱ་གར་སྟོབས་ཤུགས་ག་ཚད་ཆེན་པོ་ཆེ་གི་འདུག་ཟེར་ནའི་རེད། གང་ལྟར་གཅིག་གི་ལོ་30 40 50འི་ནང་ལོགས་ལ་ཡ་གང་ལྟར་ཨ་མི་རི་ཀའི་ཚབ་བྱས་བྱས་སྟོབས་ཆེན་རྒྱལ་ཁབ་ཆགས་ཡ་དེ་ཡིན་ན་ཁག་པོ་རེད་ཟེར་མི་མང་ཆེ་ཅིག་གིས་འདི་ལྟ་གི་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་སྲིད་འཛིན་གྱི་ལས་ཐོག་ནས་ཨེ་ཤི་ཡར་རྒྱལ་དོན་འཚམས་འདྲི་ཐོག་མ་དེ་གཟའ་འཁོར་སྔོན་མའི་ནང་དབུ་འཛུགས་གནང་བྱས་གཟའ་འཁོར་འདིའི་ནང་མཇུག་སྒྲིལ་གྱི་ཡོད་པ་རེད། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་གླེང་དབུ་འཛུགས་གནང་གི་རེད།